ཨ་རིས་ཕྱིའི་རོགས་དངུལ་བཅད་པའི་ཁོངས་སུ་བོད་མིའི་རོགས་དངུལ་ཡང་ཚུད་འདུག། དེ་རིང་བོད་ཀྱི་ལོ་གསར་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་གཞིས་བྱེས་རྒྱལ་བའི་ཕོ་བྲང་དུ་བོད་ཀྱི་ལོ་གསར་ཚེས་2་ཀྱི་གཞུང་འབྲེལ་མཛད་སྒོའི་སྐུ་མགྲོན་གཙོ་བོར་ཆེད་དུ་གདན་ཞུས་ལྟར་ཕེབས་པ་མ་ཟད། ཨ་རིའི་སྲིད་གཞུང་ནས་འཛམ་གླིང་རྒྱལ་ཁབ་ཁག་ལ་གནང་བཞིན་པའི་རོགས་དངུལ་ཕྱི་ཟླ་2་པའི་ཚེས་27་ཉིན་མཚམས་འཇོག་བྱས་ཡོད་པའི་ཁོངས་སུ། བཙན་བྱོལ་བོད་མིའི་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་བདེ་དོན་བཅས་ཀྱི་ཆེད་གནང་བཞིན་པའི་ཨ་སྒོར་ས་ཡ་14་དེ་ཡང་ཚུད་ཡོད་པའི་གནས་ཚུལ་ཐོན་པའི་སྐོར། སྲིད་སྐྱོང་མཆོག་གིས་མང་ཚོགས་ལ་གལ་ཆེ་ནན་ཏན་གྱིས་གསལ་བསྒྲགས་གནང་སོང་། འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་འགྲོས་ཧ་ཅང་གི་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེའི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ཨ་མི་རི་ཀའི་གཞུང་གིས་ཕྱི་ལ་ཡ་རོགས་སྐྱོར་བྱེད་ཡ་དེ་ཆ་ཚང་ཅིག་ཁ་སང་ཕྱི་ཟླ་དང་པོའི་ཚེས་20་ཉིན་མོ་དེ་སྲིད་འཛིན་གྱི་གསུང་བཤད་དང་། དེའི་རྗེས་ལ་ཡ་ཨ་ནི་ཕྱི་སྲིད་དྲུང་ཆེ་ཟེར་ནས་རེད། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱི་བཀོད་ཁྱབ་ཅིག་གི་འོག་ནས་ཨ་ནི་ཟླ་བ་གསུམ་རིང་ག་ལ། ལས་གཞི་ཆ་ཚང་ཅིག་བསྐྱར་ཞིབ་མ་གྲུབ་ཀྱི་བར་དུ་ཨ་ནི་ལས་གཞི་འདི་ག་འདི་མཚམས་འཇོག་བྱེད་དགོས་ཡ། ཡང་མིན་ན་བཀག་སྐྱིལ་བྱེད་དགོས་ཡ། ཨ་ནི་འགྲོ་སོང་བཏང་མི་ཆོག་ཡ་གི་བཀོད་ཁྱབ་དེ་འདྲ་བཏང་བྱས། ང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡིན་པ་ཡིན་ནའི་ཨ་ནི་ལོ་རྟག་པར་ཨ་མི་རི་ཀ་སྲིད་གཞུང་ནས་རོགས་དངུལ་ག་ལ་གང་འཚམ་ཅིག་ཡོང་གི་ཡོད་པ་སོང་ཙང་དེ་ལ་ཡ་དོ་ཕོག་ཕྱིན་ཡོད་རེད། ཨ་ནི་དེ་ཟླ་བ་ཁ་ཤས་ཅིག་རིང་ག་ལ་འགྲོ་སོང་བཏང་དགོས་ཡ་དེ་ག་འདི་ང་ཚོ་ཕར་ཚུར་བྱས་བྱས་ཐབས་ཤེས་བྱེད་ཐུབ་པ་བྱུང་བ་རེད། ད་ཡིན་ནའི། བོད་ལོ་རྙིང་པའི་གི་ཚེས་པ་29་གི་ཞོགས་ཀས་རེད། ཨ་ནི་ཨ་མི་རི་ཀ་ལ་ཡ་དེ་སྔོན་གྱི་དགོང་དག་དེ་རེད། དེ་ད་ཁ་སང་ཁ་ཉིན་མོ་ཟེར་བ་ཁ་ཉིན་མོ་མེད་ཉིན་མོ་ཞོགས་ཀས་དེ། ཨ་ནི་ད་ལྟ་ཨ་མི་རི་ཀའི་གི་ང་ཚོ་ལ་ཡ་རོགས་དངུལ་སྤྲད་དེ་དེ་གས་དེ་ཨ་ནི་ཚང་མ་ལོ་མཚམས་འཇོག་བྱས་པའི་གི་གསལ་བསྒྲགས་དེ་ཐོན་སོང་། ཨ་རིའི་རོགས་དངུལ་བཅད་ཀྱང་མང་ཚོགས་ངོས་ནས་ག་རེ་གནང་དགོས་མིན་མང་ཚོགས་ཀྱིས་བསམ་བློ་གཏང་དགོས་པ་གསུངས་གནང་སོང་། ད་ལྟ་གནས་སྟངས་འདུག་བཞིན་བྱུང་བ་རེད་དེ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་སྡུག་རུས་མི་མཛད་དང་དེ་འདྲའི་ལབ་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་མི་མང་ལ་ངོ་སྤྲོད་བྱེད་ཡ་འདི་ང་ཚོའི་ལས་འགན་རེད། བཟང་བའི་ཆ་བྱུང་བ་ཡིན་ནའི་རེད། རེད་བ། དེ་བ་ང་ཚོ་ཅིག་དཀའ་ངལ་འདྲ་བོ་གདོང་ལེན་བྱེད་དགོས་ཡ་དེ་འདྲ་བྱུང་བ་ཡིན་ནའི་མི་མང་གིས་གནས་ཚུལ་ཤེས་ཀྱིན་ཤེས་ཀྱིན་བྱས་པ་ཡིན་ན་ཨ་ནི་མི་མང་གི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ཡ་ཅིག་རེད་བ། ཡང་བཀའ་ཤག་གི་ངོས་ནས་ཐབས་ཤེས་གང་བྱེད་དགོས་མིན་བསམ་བློའི་ནང་གྲ་སྒྲིག་གནང་ཟིན་པ་གསུངས་གནང་སོང་། ཡང་བསྐྱར་བསྐྱར་གསོ་བྱུང་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ང་ཚོ་ལྟ་ཡ་རེད་བྱས་ནས་ད་ལྟ་ཚེས་6་ཉིན་མོ་དེ་ད་ང་ཚོ་བཀའ་ཤག་ཚོགས་ཡ་གི་དུས་ཚོད་འདུག་བཞིན་བཟོས་བཞག་ཡོད། ཨ་ནི་དེ་ནས་ང་ཚོ་ཐབས་ཤེས་གཞན་པ་ག་རེ་ཐོན་ཐུབ་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་སྤྱི་བཏང་གི་ད་ལྟ་ནས་བསམ་བློ་བཏང་ཚར་བ་ཡིན། དཔལ་འབྱོར་ལས་ཁུངས་ལ་ཡིན་པ་ཡིན་ནའི་ཟླ་བ་གཅིག་དང་ཕྱེད་ཀ་སྔོན་ནས་མངགས་ཟིན་པ་ཡིན། ང་ཚོ་སྡུག་ས་སྡུག་ས་ནས་གལ་སྲིད་རོགས་དངུལ་ཨ་མི་རི་ཀའི་རོགས་དངུལ་མཚམས་ཆད་ན་ཨ་ནི་ང་ཚོ་ག་འདྲའི་འདྲ་བོ་ཆགས་ས་རེད། ག་རེ་བྱེད་དགོས་ཀྱི་འདུག་འདི་གའི་འདི་ལྟ་ཞོར་བྱས་བྱས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ཞིབ་འཇུག་བྱས་ཏེ་བྱེད་བཞིན་པ་རེད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་མང་ཆེ་བ་དེ་ཆབ་སྲིད་ཐོག་གཏོང་ཐུབ་རྒྱུར་བཙན་བྱོལ་བོད་མི་ཚོས་བོད་མིའི་སྒྲིག་འཛུགས་ནས་སྤྱི་ཚོགས་བདེ་དོན་གྱི་རོགས་དངུལ་ཞུ་མ་དགོས་པ་དེ་གཙོ་འདོན་གནང་དགོས་པ་ནན་བརྗོད་གནང་སོང་། དེ་ཚོ་དེ་ད་ག་ལེར་ང་ཚོ་གི་ཆབ་སྲིད་ཀྱི་ཐོག་ལ་འགྲོ་སོང་གཏོང་ཐུབ་ཡག་གི་གནས་བབ་འདྲ་བོ་དེ་བཟོ་ཐུབ་ན་ཏན་ཏན་ཡག་པོ་རེད་བསམ་གྱི་འདུག། བོད་ཕྱི་ནང་གཉིས་ཀྱི་སེར་སྐྱ་མང་ཚོགས་ཡོངས་ལ་བཀའ་ཤག་དང་སྤྱི་འཐུས་ཀྱིས་ལོ་གསར་གྱི་འཚམས་འདྲི་གནང་བ་དང་སྦྲགས། འདི་ལོ་བཙན་བྱོལ་ནང་བོད་ཀྱི་ལོ་གསར་དགའ་སྟོན་སྟབས་བདེ་ཞིག་ལས་རྒྱས་སྤྲོས་མ་དགོས་པའི་རྒྱུ་མཚན། བོད་ནང་ས་ཡོམ་གོད་ཆག་དང་སྐུའི་གཅེན་པོ་རྒྱལ་ལོ་དོན་གྲུབ་མཆོག་སྐུ་གཤེགས་པ་བཅས་ལ་མྱ་ངན་དང་གདུང་སེམས་མཉམ་སྐྱེད་ཞུ་ཆེད་ཡིན་པ་སོགས་ངོ་སྤྲོད་གནང་སོང་། ང་ཚོ་དེ་ལོ་གསར་པ་སྲུང་བརྩི་ཞུ་བའི་སྐབས་ལ་ཡིན་ན་སེམས་ནང་ལོགས་ལ་ཡང་ངེས་པར་དུ་བོད་ནང་ཡོད་མཁན་གྱི་བོད་མི་འདི་གས་དེ་བསམ་བློའི་ནང་བཞག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།